བརྩེ་བ་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ལས་དང་སྨོན་ལམ་གྱི་འབྲེལ་བསྡད་པ་ཅིག་ཆགས་བསྡད་ཡོད་རེད་པ། སྐྱེ་ས་མདོ་སྨད་ལ་སྐྱེས། དེ་ནས་ཡར་ལྷ་ས་ཡར་སླེབས། རྒྱལ་དབང་གི་མིང་ཐོགས་བསྡད་མཁན་ཆགས་བྱས། དེ་ནས་བོད་པ་ཚོའི་ང་དཔེ་ཡིད་ཆེས་བློས་འགེལ་ཞེ་པོ་བྱེད་བསྡད་ཀྱི་ཡོད་རེད། ངའི་ངོས་ནས་ཡིན་ནའི་བོད་སེར་སྐྱ་མི་མང་སུ་འདྲ་ཞིག་ལ་ཡིན་ནའི་བརྩེ་བའི་བློ་ཞིག་སྐྱེ་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚང་མ་ལོ་དད་པ་དང་དམ་ཚིག་གཅིག་ཏུ་གཅིག་འདྲེས་ནས་བསླུ་བ་མེད་པ་ཞིག་བསྡད་དེ་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོས་ཞེས་དད་པ་དམ་ཚིག་གཡོ་བ་མེད་པའི་འཚོ་བ་དེ་ཡར་བཏོན་ཡོང་དུས་ཙང་ནས་ང་ལ་ཡི་དེ་དགའ་བོ་རུ་ཞིག་འདུག་ཤེས་སོང་། ང་རང་ཆ་བཞག་ནས་ཚེ་རབས་མང་པོའི་རིང་ལ་ཡ་གང་ལྟར་བོད་རྒྱ་ཆེ་མི་མང་དང་ལས་དང་སྨོན་ལམ་གྱི་འབྲེལ་བ་དེ་ཤུགས་ཆེན་པོ་ཞེ་པོ་ཞིག་ཡོད་བསྡད་པ་ཞིག་ཆགས་འདུག་ག་ཐུགས་རྗེ་ཆེ། ང་ནད་པ་ཡིན། ནད་པ་ཡིན་ཟེར་གྱི་འདུག་རྒྱལ་བ་རིན་པོ་ཆེ་ཐུགས་སྨོན་སྐྱབས་འཇུག་ཞུ་གི་འདུག་མིག་ཆུ། ཆུ་ཅིག་བྱེད་སྙིང་རྗེ་འདུག་ཁྱོད་ནི་བྱེད་ནི་ཤེས་ཀྱི་མི་འདུག་ཆོས་ཅིག་ཞུ་ཤེས་ར། ཆོས་ཅིག་བྱེད་དགོས་བསམ་གྱི་འདུག་ཆོས་བྱེད་ཤེས་ཀྱི་མི་འདུག་ག་འདྲ་བྱེད་དགོས་ན་ཟེར། མ་ཤེས། མ་ཤེས་འཇལ་ཡ་ཆགས། ཆོས་མ་ཤེས་ད། འདུམ་བདེ་པོ་བྱས་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཆོས་འདུམ་བདེ་པོ་བྱས་ན་འདི་རེད། སུ་ཡིན་ཚང་མ་ལ་དང་དེ་ནས་ཡང་ཤེས་ཀྱི།